རྣམ་པ་ཚོ་ལ་གཏམ་བཟང་ཅིག་ཞུ་ཡ་འདུག་གང་ཡིན་ཟེར་བ་ཡིན་ན། From the fact that in Tibet the tongue is not regarded as a sexual object the way it is in other places in the world. ཨ་རིའི་སྐད་གྲགས་ཅན་གྱི་ཁྲི་སི་ཝང་ཟེར་ཡ་དེ་གི་བརྙན་ཅིག་བཟོས་བཞག་བརྙན་དེའི་ནང་ལོགས་ནས་གི། ད་ལྟ་གི་གནས་ཚུལ་འདི་སྤྱིར་བཏང་གི་ནུབ་ཕྱོགས་པ་མང་པོ་གི་གོ་ནོར་ཐེབས་པ་རེད། མ་གཞི་དྲང་པོ་བྱས་ནས་གི། བོད་པ་དེ་ཚོས་ལྕེ་བརྐྱངས་པ་ཡིན་ན་ལྕེ་དེ་ཆགས་པ་ལ་རྩ་བ་ཡིན་ནས་བརྩི་གི་ཡོད་མ་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གི། བོད་པ་གི་ལྕེ་དེ་ནུབ་ཕྱོགས་པ་གི་རིག་གཞུང་ཁུར་ནས་འགྲོ་ནས་གི་ཆགས་པ་ལ་འགྲོ་ནས་གི་བརྒྱ་ཆ་100་གི་ཆགས་པ་རེད་ཟེར་ནས་གི་སྐུ་མདུན་ལ་མ་ཉེས་ཁ་གཡོག་བྱས་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། རྒྱུ་མཚན་གང་ཡིན་ཟེར་བ་ཡིན་ན་དེ་རིག་གཞུང་མ་འདྲ་དབང་གི་རེད། མ་གཞི་ཆགས་པ་དབང་གི་མ་རེད། ཆགས་པ་གི་དབང་གིས་མིན་དགོས་པའི་རྒྱུ་མཚན་ག་རེ་ཡིན་ཟེར་བ་ཡིན་ན། དཔེར་ན་ནུབ་ཕྱོགས་པ་དེ་ཚོས་མི་མང་མདུན་ནས་གི་འོ་ཅག་དེ་འདྲ་ཡོད་རེད་བ། ཡིན་པ་ཡིན་ནའང་རིག་གཞུང་གཞན་པ་དང་ལུང་པ་གཞན་པ་ནང་ལོགས་ནས་གི་མི་མང་མདུན་ནས་གི་འོ་ཅག་པ་ཡིན་ན་སྡུག་པ་བརྩི་ཡ་དེ་འདྲ་ཡོད་རེད་བ། ད་རྒྱ་གར་དང་ཁ་ཆེ་དེ་ཚོའི་ནང་ལོགས་ནས་གི་ཆེན་པོ་སྡུག་པ་བརྩི་གི་རེད་བ། དེ་འདྲ་ཡོང་གི་ཡོད་རེད། དེ་འདྲ་གནས་ཚུལ་དེ་ག་བ་ཡོང་གི་ཡོད་རེད་ཟེར་བ་ཡིན་ན་རིག་གཞུང་མ་འདྲ་བ་ཅན་གི་ཡོང་གི་ཡོད་རེད། བོད་པ་དེ་ཚོ་ཡིན་པ་ཡིན་ན་ལྕེ་དེ་ཆགས་པ་གི་ངོ་བོ་ལ་འགྲོ་གི་མ་རེད་ཟེར་ནས་གི་མོ་རང་གི་སྒྲུབ་བྱེད་བཏང་འདུག་དྲང་པོ་བྱས་ནས་གི་དེ་བདེན་པ་རེད་བ། བོད་པ་དེ་ཚོས་ལྕེ་དེ་ནུབ་ཕྱོགས་པ་ནང་བཞིན་དུ་བྱས་ནས་གི་ཆགས་པ་ལ་གོ་གི་ཡོད་མ་རེད། འོ་དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གི་མོས་དེའི་སྒྲུབ་བྱེད་དེ་ཡག་པོ་བཏང་བཞག་འོ་སྒྲུབ་བྱེད་གཉིས་པ་དེ་སྤྱིར་བཏང་གི་བོད་པ་གི་སྤོ་ལགས་ཡིན་ན་འདྲ་གི་འདུག་དེ་ཚོ་སྤྱིར་བཏང་གི་སྤུ་གུ་ཆུང་ཆུང་དེ་ཚོ་ལ་རྩེད་མོ་རྩེ་ལ་དགའ་བོ་ཡོད་རེད། སྐུ་མདུན་གྱིས་དེ་རྩེད་མོ་རྩེ་བ་རེད་ཟེར་ནས་གི་མོས་འགྲེལ་བཤད་བརྒྱབ་བཞག་དེ་དུས་རིག་གཞུང་མ་འདྲ་བ་དང་རྩེད་མོ་རྩེ་བ་རེད་ཟེར་ནས་གི་མོས་འགྲེལ་བཤད་དེ་བརྒྱབ་བཞག་འགྲེལ་བཤད་རྒྱག་སྟངས་དེ་ཡང་མོས་དཔེ་བརྗོད་དེ་དཔེ་ཡག་པོ་དྲངས་བཞག་གང་ཡིན་ཟེར་བ་ཡིན་ན་ནུབ་ཕྱོགས་པ་གི་མི་མང་མདུན་ནས་གི་འོ་བཅག་པ་ཡིན་ན་སྡུག་པ་བརྩི་གི་ཡོད་མ་རེད་བ། ཡིན་པ་ཡིན་ན་ཡང་ས་ཆ་གཞན་པ་དང་ལུང་པ་གཞན་པ་རིག་གཞུང་གཞན་པ་གི་དེ་ཚོ་ཡིན་པ་ཡིན་ན་མི་མང་མདུན་ནས་གི་འོ་བཅག་དང་ཁ་ཅིག་གི་ཐ་ན་ཧ་གི་འཐམ་པ་ཡིན་ནའང་སྡུག་པ་བརྩི་གི་འདུག་འོ་ཆགས་པ་ལ་བརྩི་ཡ་འདྲ་མི་འདྲ་ཡོད་རེད། ཡིན་པ་ཡིན་ནའང་ད་ལྟ་ནུབ་ཕྱོགས་པ་གི་ཚོར་གི་ཡོད་མ་རེད། དེ་ཚོ་ཁོ་རང་ཚོའི་རྒྱུན་ལྡན་འདྲ་བོ་ཆགས་བསྡད་ཡོད་རེད་པ། རྒྱུན་ལྡན། གང་ཡིན་ན་ཆགས་པ་ཡིན་པ་གི་ནོར་བ་རྣམ་རྟོག་རྩ་བ་ཉིད་ནས་ཡོད་མ་རེད། དེར་མ་གཞི་ཁྱེད་རང་ང་དེ་རྒྱ་གར་གི་སྐྱེ་དམན་འདྲ་བོ་དང་ཁ་ཆེ་གི་སྐྱེ་དམན་དེ་ཚོའི་གྲོགས་པོ་ཞིག་ནས་དེ་ནས་ཁོ་ཚོའི་མདུན་ནས་གི་འོ་བཅག་དང་ཁ་བཅག་དེ་ཚོ་རྩ་བ་ནས་ཡོང་ཐབས་ཁོ་རང་ཡོད་མ་རེད་པ། དང་པོ་ཁ་ཐུག་དེ་གི་བཀྲ་ཤིས་བདེ་ལེགས་གི་ཚབ་ཏུ་ཁ་བཅག་དང་འོ་བཅག་ཡ་ཟེར་བ་ན་འགྲིག་གི་ཡོད་མ་རེད། དེ་མ་ཟད་བོད་དེ་རྒྱ་གར་དེ་ཚོ་ཡིན་ན་ཐ་ན་ཤི་གི་བཏང་པ་ཡིན་ནའང་ལག་འཇུ་བྱས་པ་ཡིན་ནའང་དགག་པ་རྒྱག་མཁན་དང་མི་དགའ་མཁན་དེ་འདྲ་ཡོད་རེད་པ། འོ་དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་གི་རིག་གཞུང་མ་འདྲ་བ་རེད་ཟེར་ནས་གི་མོས་འགྲེལ་བཤད་ཡག་པོ་བརྒྱབ་བཞག་སྤྱིར་བཏང་བརྙན་སྐར་མ་5་3་མ་ཅིག་མི་འདུག་རེད་པ། ཡིན་པ་ཡིན་ནའང་འགྲེལ་བཤད་གནང་སྟངས་དཔེ་ཡག་པོ་བརྒྱབ་བཞག་འོ་དེ་འདྲ་ཡིན་པ་སོང་ཙང་དེའི་སྒང་ནས་གི་ཡང་བོད་པ་དེ་ཚོ་ལ་འགྲེལ་བཤད་རྒྱག་སྟངས་ལ་འོ་སྤྱིར་བཏང་ལ་ཆ་ལ་ཡང་འདུག་ཟེར་ནས་གི་རྣམ་པ་ཚོ་ལ་ཞུ་གི་ཡོད། གང་ཡིན་ཟེར་བ་ཡིན་ན་འོ་བཅག་པ་དང་དེ་ནས་ལྕེ་དེ་ཚོ་སྤྱིར་བཏང་རིག་གཞུང་སོ་སོ་ལ་བརྟེན་ནས་གི་གོ་བ་མ་འདྲ་བ་འདུག་བ། འོ་དེ་འདྲ་ཡིན་པ་རྒྱུ་མཚན་ལ་བརྟེན་ནས་གི་ཡིན། སྤྱིར་བཏང་འདི་ཁྲི་སི་ཝང་འདྲ་བོ་ཡིན་པ་ཡིན་ན་མོ་རང་ལ་ཡུ་ཊུབ་ནང་ལོགས་ནས་གི་རྗེས་འཇུག་པ་ས་ཡ་གཅིག་དང་ཕྱེད་ཀ་དེ་འདྲ་འདུག་དེ་ཙམ་ཞིག་མ་ཟད་མོ་རང་སྤྱིར་བཏང་གི་ཆོས་ལུགས་པ་དེ་འདྲ་རེད། མོ་རང་གི་གསར་གཏོད་བྱས་པ་གི་དེ་འདྲ་གི་ཆོས་འོ་དེ་འདྲ་དང་མོ་རང་ལ་རྗེས་འཇུག་པ་ཤུགས་ཆེན་པོ་ཡོད་མཁན་དེ་འདྲ་རེད། མོ་རང་ལ་གྲུབ་མཐའ་དེ་འདྲ་ཡོད་རེད། ཡིན་པ་ཡིན་ནའང་ད་ལྟའི་སྒང་ལ་སྤྱིར་བཏང་ཞུ་མ་དགོས་རེད་པ། སྤྱིར་བཏང་མོ་རང་གི་འགྲེལ་བཤད་དཔེ་ཡག་པོ་བཏང་བཞག་སྤྱིར་བཏང་གི་བོད་པ་དེ་ཚོས་ལྕེ་དེ་ནུབ་ཕྱོགས་པ་ནང་བཞིན་དུ་བྱས་ནས་གི་ཆགས་པ་ལ་བརྩི་གི་མ་རེད་ཟེར་ཡ་དེ་དངོས་ཡོད་གནས་ཚུལ་རེད་པ། འོ་དེ་འདྲ་ཡིན་པ་སོང་ཙང་མོས་འགྲེལ་བཤད་དེ་ཡག་པོ་བརྒྱབ་བཞག་ཟེར་ནས་གི་རྣམ་པ་ཚོ་ལ་ཞུ་གི། དེ་ནས་འདི་ཁྲི་སི་ཝང་ལབ་ཡ་དེ་གི་ག་རེ་བཤད་ཀྱི་འདུག་ཟེར་བ་ཡིན་ན། suck ལབ་ཡ་དེ་སྐུ་མདུན་གི་བོད་སྐད་སྒང་ནས་གི་དབྱིན་ཇིའི་སྒང་ལ་བསྒྱུར་བའི་སྐབས་སུ་བསྒྱུར་སྟངས་ཁོ་རང་ནོར་ཡོད་རེད་ཟེར་ནས་གི་མོ་རང་སྐད་ཆ་དེ་བཤད་བཞག་སྤྱིར་བཏང་མོ་རང་གི་འགྲེལ་བཤད་ཡག་པོ་བརྒྱབ་བཞག་དེ་ལྕེ་ཟེར་ཡ་དེ་བོད་པ་སྐད་ནང་ལོགས་གི་ཆགས་སྤྱོད་ལ་འགྲོ་གི་ཡོད་མ་རེད་ཟེར་ནས་གི་མོས་འགྲེལ་བཤད་བརྒྱབ་བཞག་དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གི་མོས་འགྲེལ་བཤད་རྒྱག་སྟངས་དེ་དངོས་གནས་ཡག་པོ་འདུག་གང་ཡིན་ཟེར་བ་ཡིན་ན་ང་རང་འདྲ་བོ་ཡིན་པ་ཡིན་ན་ སྐུ་མདུན་གྱི་སྤུ་གུ་དེ་ལ་ཞལ་ལག་བསྐྱོན་པ་དང་འབྲེལ་བ་བྱས་པ་དེ་ཆགས་སྤྱོད་སྒོ་ནས་ཀྱི་བྱས་པ་ཅིག་མིན་པ་ལ་བརྒྱ་ཆ་100་གི་ཡིད་ཆེས་ཡོད་རེད་བ། ཆགས་སྤྱོད་སྒོ་ནས་ཀྱི་འབྲེལ་བ་བྱས་པ་མིན་པ་ལ་བརྒྱ་ཆ་100་གི་ཡིད་ཆེས་མཐའ་གཅིག་ཏུ་ཡོད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཀྱི་ད་ང་ཚོ་ཅིག་དང་ད་ཆགས་སྤྱོད་སྒོ་ནས་རེད་ཟེར་མཁན་དེ་ཚོ་ཡིན་པ་ཡིན་ན། ཆགས་སྤྱོད་སྒོ་ནས་ཀྱི་སྐུ་མདུན་གྱི་ཞལ་ལག་བསྐྱོན་ཡོད་མ་རེད་ཟེར་ནས་ཀྱི་ད་སྐུ་མདུན་གྱི་ལོ་རྒྱུས་དང་རྒྱབ་ལྗོངས་གནས་ཚུལ་དེ་ཚོ་གསུང་དགོས་ཡ་དང་། དེ་ནས་བོད་པ་གི་རིག་གཞུང་ཡང་དེ་འདྲ་ཞིག་ནས་ཀྱི་བགྲངས་ན་བགྲང་སྟངས་དེ་དངོས་གནས་ཡག་པོ་འདུག་ཟེར་ནས་ཀྱི་རྣམ་པ་ཚོ་ལ་ཞུ་གི་ཡོད། ལྷན་རྒྱས་སྐུ་ཁམས་བཟང་། དེ་རིང་དྲ་ཐོག་ལ་ཡ་ད་གཅིག་ཚེ་གཅིག་བཅར་དགོས་ཁེལ་སོང་། རྒྱུན་རིང་པོ་གཅིག་ལ་ཡ་ད་རྣམ་པ་ཚོ་མཁྱེན་གསལ་ལྟར་ཁུ་སིམ་པོ་བྱས་ནས་བསྡད་བསྡད་པའི་ཁུལ་ཡིན། ཡིན་པ་ཡིན་ན་ད་དེ་རིང་དྲ་ཐོག་ལ་ཡ་ཅུག་ཙམ་མ་བཅར་ན་ནི་གཅིག་ཏག་ཏག་ཅིག་བསྡད་མེད་པ་འདྲ་བོ་གཅིག་དང་ནི། རོགས་པ་མང་པོ་གཅིག་གིས་གཅིག་ཡིག་ཆུང་རོབ་དེ་འདྲ་གཏོང་བྱས་ནས་གཅིག་དྲ་ཐོག་ལ་གཅིག་བཅར་ན་ཡག་པོ་འདུག་ཟེར་ནས་ཞུས་བསྡད་ཡོད་ཙང་། དེ་རིང་ཨ་ནི་གནད་འགག་མང་པོ་ཅིག་ཐོག་ནས་དྲ་ཐོག་ལ་གཅིག་བཅར་དགོས་ཁེལ་སོང་། དེ་འདྲ་ཡིན་དུས་ད་དྲ་ཐོག་ལ་ཡ་དམིགས་བསལ་གྱི་ང་བཅར་བྱས་ནས་རྣམ་པ་ཚོ་ལ་ཞེ་པོ་ཅིག་གི་གྲ་རྒྱས་པོ་དང་སྟབས་བདེ་པོ་དང་དེ་འདྲ་ཞིག་གི་ཞུ་ཡ་མེད། དེ་ནི་ང་ཚོ་བོད་པའི་སྤྱི་ཚོགས་ནང་གི་དངོས་གནས་ཚུལ་གྱི་ཨ་ནི་ཅིག་དྲང་གཏམ་གྱི་ཐོག་ནས་ཚིག་རེ་ཟུང་ཅིག་མ་ཞུས་པ་ཡིན་ན་ཏག་ཏག་ཅིག་བསྡད་ཀྱི་མེད་པའི་གི་གནས་བབ་དང་དེའི་གནས་སྟངས་ཀྱི་ཐོག་ནས་བཅར་བ་ཡིན། དེ་འདྲ་ཡིན་དུས་ད་རྣམ་པ་ཚོས་མཁྱེན་གསལ་ལྟར་ད་ལན་ང་ཚོ་རྒྱལ་སྤྱིའི་སྤྱི་ཚོགས་ཐོག་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ནས་འབྲེལ་བྱས་ནས། སྤྱི་ཚོགས་དྲ་ལམ་རེད། ཨ་ནི་གསར་འགྱུར་ཆེ་ཁག་ནང་ལོགས་ལ་ཡ་མང་པོ་ཅིག་ཐོན་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེའི་གི་ཐོག་ནས་རྒྱལ་བ་དོན་གྱི་བདག་པོ་ལ་ཡ་ཅིག་གི་དམིགས་བསལ་གྱི་གནོད་འགྲོ་ཡ་འདྲ་བོ་དང་དེ་འདྲའི་གང་ཡང་ཡོད་མ་རེད། ད་ཡིན་པ་ཡིན་ན་ཡང་ཨ་ནི་ཅིག་ང་ཚོ་བོད་མི་ཚོའི་གི་སྐྱབས་དང་མགོན་བླ་ན་མེད་པའི་གི་དབུ་ཁྲིད་ཡིན་པའི་ཆ་ནས་འདིའི་ཐོག་ལ་ཡ་ད་ཅིག་བོད་མི་སྐྱེ་བོ་རྣམས་དེ་ཡོངས་རྫོགས་ཀྱི་འགན་ཅིག་ཁུར་ནས་གསལ་བཤད་ཅིག་བྱེད་དགོས་ཡ་ཅིག་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་ཡང་ད་ཅིག་གུས་པ་ང་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་ཅིག་རྒྱལ་སྤྱིའི་སྤྱི་ཚོགས་ཐོག་ལ་སྐད་ཆ་ཅིག་བཤད་ཕྱིན་ཨིན་ཇི་གི་ཕྱག་ཚོད་ཅིག་བརྒྱབ་ཕྱིན་ཅིག་བཤད་བསྡད་ན་མ་བསྡད་ན་དེ་གནོད་གཞི་ཅིག་མ་ཤེས་ཕན་གཞི་ཅིག་བྱུང་ས་མ་རེད་བསམ་བྱས་ནས་བསྡད་བསྡད་པའི་ཁུལ་རེད། ཨ་ནི་སྟབས་ཡག་ག་ཅིག་ལ་སོ་སོའི་བློ་བཟང་སེང་གེ་གཙོས་པའི་གི་ད་ནི་གཞོན་སྐྱེས་མང་པོ་ཅིག་གིས་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ཐོག་ལ་ཚད་ལྡན་གྱི་ཨ་ནི་ཅིག་དེ་ཐོག་ལ་ཡ་གསལ་བཤད་བྱས་ནས་རྒྱལ་སྤྱིའི་མི་མང་ལ་ཨ་ནི་ཅིག་ཡག་པོ་ག་ལ་གང་འཚམ་གྱི་ད་ཅིག་ཚད་དང་ལྡན་པའི་གསལ་བཤད་དེ་འདྲའི་སོ་སོའི་བློ་བཟང་སེང་གེ་གཙོས་པའི་གི་དེ་འདྲའི་གཞོན་སྐྱེས་ཤེས་ཡོན་ཅན་མང་པོ་ཅིག་གིས་གནང་སོང་། དེ་ལ་ཡ་ངས་ད་ལན་སྙིང་ཐག་པ་ནས་ཐུགས་རྗེ་གནང་ཟེར་ནས་ཞུ་འདོད་བྱུང་། དེའི་གི་བརྒྱུད་རིམ་གྱི་ཁྲོད་ནས་ཨ་ནི་ཅིག་དངོས་གནས་དྲང་གནས་ཀྱི་འགན་འཁུར་དགོས་མཁན་དེ་དང་སྐད་རྒྱབ་དགོས་མཁན་དེ་དངོས་གནས་བྱས་ན་བོད་མིའི་སྒྲིག་འཛུགས་ཆགས་བསྡད་ཀྱི་ཡོད་རེད། ལྷག་པར་དུ་བདེ་སྲུང་ལས་ཁུངས་ཆགས་བསྡད་ཀྱི་ཡོད་རེད། ད་ལན་རྒྱལ་སྤྱིའི་སྤྱི་ཚོགས་ཐོག་ལ་དྲ་ལམ་འདིའི་ཐོག་ལ་ཡ་ཨ་ནི་བརྙན་ཐུང་ཐུང་ཅིག་ཁྱབ་ཡ་དེ་བརྙན་དེ་ག་ནས་ཁྱབ་པ་རེད་ལབ་ན། VOA ཨ་རིའི་རླུང་འཕྲིན་ཁང་གིས་གཏོང་བཞག་པའི་གི་བརྙན་ཚོམ་བུ་དེའི་ཐོག་ནས་ཆགས་བསྡད་ཀྱི་ཡོད་རེད། རྣམ་པ་ཚོས་མཁྱེན་གྱི་རེད། རྒྱལ་སྤྱིའི་སྤྱི་ཚོགས་དྲ་ལམ་མང་པོ་ཅིག་ལ་ཡ་དེ་བི་ཌིའོ་ཐུང་ཐུང་དེ་ཚོས་ལུང་འདྲེན་བྱེད་དུས་ཙམ་པ་ལ་ཡ་བོད་ཡིག་དང་ལྡན་པའི་ཐོག་ནས་VOA ཟེར་ནས་དཔག་ཚད་ཀྱི་ལོ་གོ་དང་བྱས་བྱས་ནས་ཁྱབ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་དེའི་ཐོག་ནས་ཕྲན་བུ་ཅིག་དང་པོ་ཞུ་འདོད་བྱུང་། VOA ཨ་རིའི་རླུང་འཕྲིན་ཁང་གི་སྲིད་སྐྱོང་ཡང་ན་གང་ཟག་རེ་ཟུང་གི་ངོ་ལ་ཡ་ཨ་ནི་ཅིག་བདམས་ཐོན་སྲིད་སྐྱོང་། ཡང་ན་གང་ཟག་རེ་ཟུང་ངོ་ལ་འོས་མི་རྒྱལ་སྲིད་ད་ག་རེ་ཞུ་བ་ཡིན་ན་ཁོང་གིས་ཨ་ནི་སྐད་ཆ་ཅིག་VOA ལ་ཡ་གཏོང་བྱས་ནས་བཤད་དགོས་ཀྱི་ཡོད་ན་རོ་བི་ཌིའོ་ཅིག་གཏོང་སྲིད་ཀྱི་མ་རེད། ཉི་མ་མང་པོ་ལ་ཉར་ཚགས་ཀྱི་ཨེ་ཌིཊ་བྱས་དེ་མང་པོ་ལྟ་བྱས་ནས་ཨ་ནི་གཞི་ནས་མར་པབ་ལི་ཤིང་བྱེད་དགོས་རེད་བ། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བརྙན་དེ་ཨ་རིའི་རླུང་འཕྲིན་ཁང་གིས་ཤར་རྒྱག་ཐད་གཏོང་བྱས་ནས་ཨན་ཨེ་ཌིཊ་བྱས་ནས་གཏོང་དགོས་ཡ་རྒྱུ་མཚན་ག་རེ། འགན་མ་འཁུར་བ་རེད་བ། ཨ་རི་ལ་བཞུགས་མཁན་ཡིན་ལབ་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གི་ཨ་ནི་ཅིག་ཀུན་སློང་དང་རྒྱལ་བ་རིན་པོ་ཆེ་གི་བདེ་སྐྱིད་དེ་ལ་ཡ་ཅིག་དངོས་གནས་དྲང་གནས་ལྷད་སྐད་ཅིག་ཙམ་ཅིག་མེད་པ་ཡིན་ན་ཡང་ཨ་ནི་ཅིག་ད་ལྟའི་སྤྱི་ཚོགས་ཀྱི་པབ་ལིག་གི་ཚིག་དེ་ཏག་ཏག་བསྡད་མེད་པ་ཅིག་ཨ་རིའི་བཞུགས་མཁན་ཅིག་གིས་མཁྱེན་དགོས་རེད་བ། ཨ་རིའི་རླུང་འཕྲིན་ཁང་གི་འདིའི་བི་ཌིའོ་དེ་ད་ག་རང་ཨན་ཨེ་ཌིཊ་བྱས་ནས་གཏོང་བཞག་དགོས་ཡ་གི་རྒྱུ་མཚན་ག་རེ། ཨ་རིའི་རླུང་འཕྲིན་ཁང་གི་འདིའི་ཁྱབ་ས་འདི་ཨ་རིའི་རླུང་འཕྲིན་ཁང་ནས་ཁྱབ་རེད། ད་རྩ་བའི་ཁོ་བི་ཌིའོ་དེ་ལའིབ་རེད། མི་མང་པོ་གིས་ལྟ་བསྡད་ཡོད་རེད། ཡིན་པ་ཡིན་ན་ཡང་ད་ལྟ་ང་ཚོས་མཐོང་བཞིན་པའི་རྒྱལ་སྤྱིའི་སྤྱི་ཚོགས་དྲ་ལམ་ཁག་ལ་ཡ་ཨ་ནི་བརྙན་ཐུང་ཐུང་དེ་ཁྱབ་བསྡད་ཡ་དེ་ཨ་རིའི་རླུང་འཕྲིན་ཁང་གི་བརྙན་དེ་ཁྱབ་འདུག་བ། དེ་ནས་ཁྱབ་འདུག་བ། དེ་འདྲ་ཡིན་ཙང་ཨ་རིའི་རླུང་འཕྲིན་ཁང་གིས་རྒྱལ་བ་དོན་གྱི་བདག་པོ་གི་བརྙན་ཐུང་ཐུང་དེ་ཨན་ཨེ་ཌིཊ་བྱས་ནས་རོ་བི་ཌིའོ་གཏོང་དགོས་ཡ་རྒྱུ་མཚན་ག་རེ། སྤེན་པ་ཚེ་རིང་གིས་སྐད་ཆ་ཅིག་བཤད་པ་ཡིན་ན་ཉི་མ་གཉིས་གསུམ་ཅིག་དཀའ་ལས་བརྒྱབ་ནས་ཨེ་ཌིཊ་ཅིག་གཏོང་གི་ཡོད་པ་དངོས་ཡོད་གནས་ཚུལ་ར། དེ་ང་ཚོ་གནད་འགག་ཅིག་རྒྱལ་སྤྱི་མི་མང་གིས་མཁྱེན་དགོས་ཡ་ཅིག་གནད་འགག་ཅིག་དེ་ཡིན་ཟེར་ཞུ་ཡ་ཡིན། གནད་འགག་གཉིས་པ་དེ་ད། རྒྱལ་བ་དོན་གྱི་བདག་པོ་ལ་ཡ་དེ་འདྲའི་གི་མཚན་སྨད་དང་ཟུར་ཟ་བྱེད་ཡོང་དུས་ཙམ་པ་ལ་ཡ། ཅོ་སྤེན་ཚེ་དེ་རིང་བར་འདི་གར་ཕྱིན་སོང་རེད། ཁ་གྲག་ཡ་མི་འདུག་བ། ད་དེ་རིང་ཁོ་གསར་འགྱུར་བརྒྱུད་ལམ་གྱི་ཁག་ནས་གཅིག་གི་དྲི་བ་ཅིག་དྲིས་ཡོང་དུས་དེ་ལན་ཅིག་མ་བརྒྱབ་རང་རྒྱབ་རེད་བ། ཤོག་གཅིག་སྒང་ལ་ཡ་ར་བའི་རོ་བ་ཅིག་བྲིས་ནས་ཁུར་སླེབས་བསྡད་འདུག་བ། ཁ་སང་སོ་སོའི་བློ་བཟང་སེང་གེ་གི་ཨ་ནི་འགྲེལ་བཤད་རྒྱག་ཕྱོགས་ཚིག་ཁ་ཤས་ཅིག་ཚུར་ལེན། འདིའི་ཐོག་ལ་སྣོན་པའི་འདྲ་བོ་ཁ་ཤས་བརྒྱབ་ནས་ཁྱེར་བསྡད་འདུག་བ། གར་ས་རྒྱལ་སྲས་སྤྲོ་སྤྲོ་མཉམ་དུ་ཨ་ནི་རྡ་རམ་ས་ནས་རྒྱལ་བ་རིན་པོ་ཆེ་གིས་དེ་འདྲའི་བརྟན་བཞུགས་གནང་བརྟན་བཞུགས་ཟེར་བ་རེད་པས། དེ་འདྲའི་སྐུ་རྩེད་གནང་གི་ཡོད་རེད་ཟེར། རྒྱལ་བ་རིན་པོ་ཆེ་དེ་གནང་ས་དེ་མི་མང་པོ་ཡོད་ས་རེད་མ་གཞི་ཁུག་ཀྱོག་ཐུབ་པ་མ་རེད་ད་ཟེར། དེ་འཛམ་བུ་གླིང་མི་ཚང་མ་ཤེས་ཀྱི་ཡོད་རེད་བ། ད་ལྟ་བར་དུ་ཅོ་སྤེན་ཚེ་གིས་གནད་དོན་འདིའི་ཐོག་ལ་ཁ་གྲག་མ་ཐུབ་པའི་རྒྱུ་མཚན་ག་རེ་རེད། བཀའ་ཟུར་ག་ས་དེ་གི་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་ཁ་སང་ངུ་མ་དགོས་སྔོན་ནས་ངུ་འདུག་བ་གྲོས་ཚོགས་ནང་ལ། ཁྲིམས་འཛིན་དེ་གི་དེ་གི་ཨ་ནི་ཅིག་ཁྲིམས་དེ་ལམ་ལྷོང་ཡོང་མ་སོང་ལབ་ནས་གྲོས་ཚོགས་ནང་ལ་ངུ་ཤེད་བརྒྱབ་སོང་ཨ། ད་ངུ་དགོས་ན་ངུ་ད་ངུ་རན་ཤག་དངོས་གནས་དངོས་གནས། ད་མཐོང་ཡ་མི་འདུག་བ། ངུ་ཤེད་རྒྱག་སྙིང་མི་འདུག་བ། རྡ་རམ་ས་ལ་ཡ་ཉི་མ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་མགོ་བཀྱག་ཞུ་ཡ་དང་། བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་དཀྲུག་ཤིང་གཏོང་ཡ་གི་དོན་དག་ལས་ཤོག་རྫིག་པོ་དེ་འདྲའི་ག་འདྲ་མང་པོ་གཏོང་ཡ་ཡོད། ལས་ཤོག་དེ་གི་མཐོང་ཡ་མི་འདུག་བ་དང་ར། དེ་ལས་ཤོག་དེ་ཚོ་ག་རེ་བོད་པའི་མགོ་ལ་གཞུ་ཡ་གཅིག་པུ་རེད་པས། ནམ་རྒྱུན་ཁ་རྒྱག་པ་ཤེས་མཁན་མང་པོ་ཡོད་བ། དེ་ཚོ་མཐོང་ཡ་མི་འདུག་བ། ག་རེ་འགྲོ་རེད། ག་བ་ལ་འགྲོ་རེད། དངོས་གནས་དྲང་ནས་འགན་འཁུར་གི་མི་འདུག་བ། རྒྱལ་བ་རིན་པོ་ཆེ་གི་མཚན་གནས་སྲུང་སྐྱོབ་བྱེད་ཀྱི་ཡིན། རྒྱལ་བ་རིན་པོ་ཆེ་ལ་ཐུག་སོང་བ་ཡིན་ན། ཅོ་སྤེན་ཚེ་གི་ཁ་སང་གསུམ་བཅུའི་དུས་དྲན་སྲུང་བརྩི་ནང་གསུངས་སོང་བ། རྒྱལ་བ་རིན་པོ་ཆེ་ལ་ཐུག་སོང་བ་ཡིན་ན་ག་བ་ལ་ག་བ་གཏུག་བྱེད་དགོས་ན་གཏུག་བྱེད་ཀྱི་ཡིན་ཟེར་ཁ་རྒྱག་པ་བཤད་ཡིན་པ། གཏུག་ཡ་མི་འདུག་བ། བོད་པ་ནང་ཁུལ་ནག་པོ་བཟོ་ཟེར་ཅིག་གི་ལག་ཆ་དེ་མ་ཤེས། ཁོ་རང་གི་ཆབ་སྲིད་ཀྱི་དགོས་མཁོ་དཔག་པའི་གི་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ལབ་ནས་ཁ་ཁུར་བསྡད་ན་མ་ཤེས། དངོས་གནས་གནད་འགག་ལ་ཐུག་དུ་མི་འདུག་བ། མཐོང་ཡ་མི་འདུག་བ། ག་བ་ལ་འགྲོ་རེད་ད། ག་རེ་བྱེད་ཀྱི་ཡོད་པའི་ཁུལ་རེད་དེ་ཚོ། རེ་ཟུང་གིས་འགྲེལ་བཤད་རྒྱབ་པ་གཅིག་ལ་ཡ། བོད་པའི་གི་ཨ་ནི་སྲོལ་རྒྱུན་རྙིང་པ་གཅིག་ལྕེ་ནར་ཡ་དེ་གཅིག་ཁ་ཤས་ཀྱིས་གུས་ཞབས་ཡིན་མདོག་མདོག་ཁ་ཤས་ཀྱིས་ཡང་སྲོལ་རྒྱུན་རྙིང་པ་གཅིག་རེད་ཟེར་ནས་འགྲེལ་བཤད་བརྒྱབ་ནས་རྒྱལ་སྤྱིའི་སྤྱི་ཚོགས་ཐོག་ལ་ད་ལྟ་འདིའི་ཐོག་ལ་སྐད་བཤད་མཁན་མང་པོ་འདུག་བ། ངེད་ཀྱི་ཚོད་དཔག་བྱས་ནས་ཡིན་ན་རྒྱལ་བ་རིན་པོ་ཆེ་གིས་དེ་བོད་པའི་གི་ཨ་ནི་གཅིག་སྲོལ་རྒྱུན་རྙིང་པ་གཅིག་གི་ལམ་སྲོལ་བྱས་བྱས་ནས་དེ་འདྲ་གནང་དེ་རྩ་བ་ཉིད་ནས་བསམ་གི་མེད། རྒྱལ་བ་རིན་པོ་ཆེ་རྣམ་དཔྱོད་ཅན་གྱི་མི་དུ་མ་སོང་ན་རྣམ་དཔྱོད་ཅན་གྱི་མི་རེད། གོང་ན་མེད་པ་བླ་ན་མེད་པ་ཅིག་དེ་འདྲའི་སྲོལ་རྒྱུན་རྙིང་པ་ཅིག་བེད་སྤྱོད་གཏོང་བསྡད་ཀྱི་མ་རེད་བ། རྒྱལ་བ་རིན་པོ་ཆེ་ཁོང་གིས་འགྲོ་བ་སེམས་ཅན་ཐམས་ཅད་བརྙན་འདིའི་འོག་ཏུ་ཧ་རང་གསུང་གི་འདུག་བ། Human brother and sister རེད་ཟེར། ང་ཚོ་ཚང་མ་གཅིག་པ་རེད་ཟེར། དེའི་འདུ་ཤེས་ཀྱི་ཐོག་ནས་བྱམས་དང་བརྩེ་བའི་གི་ཀུན་ནས་བསླངས་ནས། དེ་ཅི་བཞག་ཆོག་ཅི་རེད་མ་ཤེས། ད་ལྟ་ཅོ་སྤེན་ཚེ་གི་འགྲེལ་བཤད་རྒྱབ་པ་ནང་བཞིན་ཅིག་འདི་འདྲ་མ་རེད་བ། ཨ་ནི་ཅིག་ཅོ་སྤེན་ཚེ་དང་འདི་འགན་ཡོད་མཁན་འདི་ཚོ་ཁ་བཙུམ་ནས་བསྡད་བསྡད་དུས་ཨ་ནི་ཅིག་གཞོན་སྐྱེས་སེམས་ཚོར་ཅན་ཁ་ཤས་དོན་བྱས་ནས་ཨ་ནི་འགྲེལ་བཤད་འདྲ་མི་འདྲ་བརྒྱབ་ནས་འགྲེལ་བཤད་ག་ལ་གང་སར་ལོག་པ་ཐེབས་འདུག་བ། འགན་འཁུར་མཁན་དེ་ཚོས་འགན་མ་འཁུར་ནས་ད་ག་རེ་འདུག་པ་རེད། ཁ་སང་ལྡི་ལི་དོན་གཅོད་གཏོར་བཞག་ཡིན་ན་གཏོར་བཅོམ་བྱས་བཞག་ལ་ཅིག་ལབ་གི་འདུག་བ། ད་སྐྱོ་སྤེན་ཚེ་གི་བཀའ་ཤག་གི་སྐབས་ལ་ལྟས་ངན་གར་གར་བྱུང་ཡ་ལྷག་བསྡད་ཡོད་རེད་ད། ག་ཚོད་བྱུང་ཤག་ད། ག་ཚོད་བྱུང་གི་འདུག་ད། གར་བྱུང་ཡ་ལྷག་བསྡད་ཡོད་རེད་ད། མ་འོངས་པ་ག་ཚོད་གར་བྱུང་ས་རེད། དགོངས་པ་བཞེས་དགོས་ཀྱི་འདུག་བ། འགན་འཁུར་གྱི་ཡིན་ལབ་ནས་སླེབས་ཀྱི་རེད་བ། འགན་འཁུར་དགོས་རེད་བ། གནད་དོན་དེ་དང་འབྲེལ་བྱས་ནས་ཞུས་བཞག་པ་ཡིན་ན། ཅོ་སྤེན་ཚེ་གི་ལས་ཡུན་ལས་འགོ་བཙུགས་བྱས་ནས་ད་ལྟ་བར་དུ་རྒྱལ་སྤྱིའི་འབྲེལ་ལམ་གྱི་ཐོག་ལ་ཡང་ག་རེ་ཆགས་ཤག་ཁ་སང་དེབ་འདིའི་ནང་ལ་རྣམ་པ་ཚོས་གཟིགས་ཡོད་ཀྱི་རེད། ད་རྒྱལ་བ་རིན་པོ་ཆེ་མཚན་ཉིད་ཐུག་ན་ག་འདྲ་འདུག་མཐོང་སོང་བ། ང་ཚོ་མཚན་ཉིད་སྲུང་སྐྱོབ་ཀྱི་དོན་དག་ཐུག་སོང་ན་མཐོང་སོང་བ། ག་རེ་བྱེད་ཀྱི་འདུག་ཡོད་ནས་བསྡད་བསྡད་ཀྱི་འདུག་བ། ཨ་ཁུ་ཁྲོ་ཐུང་ཤོག་ཁང་ནང་འཛུལ་འཛུལ་བྱས་ནས་བསྡད་བསྡད་ཀྱི་འདུག་བ། དོན་ཡང་མི་འདུག་བ། དེ་འདྲ་ཡིན་ཙང་། དེ་རིང་གཞི་ནས་འགྲེལ་བཤད་རོབ་རོབ་ཅིག་ཤོག་གུ་སྒང་ལ་བྲིས་བྱས་ནས་ཁུར་ནས་ད་ཅིག་མར་འགྲོ་དུས་ཙམ་པ་ལ་ཏན་ཏན་དེའི་ཐོག་ལ་ཅིག་སྐད་ཆ་ཡོང་གི་རེད་བསམ་ནས་གྲ་སྒྲིག་འདྲ་བོ་ཅིག་ཏོག་ཙམ་བྱས་ནས་ཁུར་བསྡད་འདུག་བ། ཡག་པོ་རེད། གྲ་སྒྲིག་འདྲ་བོ་བྱས་པ་དེ། དངོས་གནས་བྱས་ན་འདི་སྔོན་ཚ་ཅིག་འགན་ཡོད་མཁན་དང་ཅིག་བཤད་ཤེས་མཁན་དེ་གིས་དེ་སྔོན་ཚ་ཐོན་པ་ཡིན་ན་སྤྱི་ཚོགས་ནང་ལོགས་ལ་ཡ་རྒྱལ་བ་རིན་པོ་ཆེ་སྲོལ་རྒྱུན་རྙིང་པ་གི་ཨ་ནི་ལམ་སྲོལ་བྱས་བྱས་ནས་ཅིག་འདྲ་མི་འདྲ་བྱས་རེད་ཟེར་ཡ་འདྲ་བོ་དང་ཅིག་འགྲེལ་བཤད་ལོག་པ་ཙི་གི་ཙི་གི་རྒྱག་དགོས་ཀྱི་མ་རེད་བ། ཁ་སང་སོ་སོའི་བློ་བཟང་སེང་གེ་གིས་གསུངས་པ་ནང་བཞིན་བྱས་བྱས་ནས་འགྲེལ་བཤད་རྒྱབ་པ་འདུག་བ། དངོས་གནས་བྱས་ན་བོད་མིའི་སྒྲིག་འཛུགས་ཀྱིས་དེ་སྔོན་ནས་གསར་འགོད་གསལ་བསྒྲགས་མ་བྱས་པ་ཡིན་ན་བསྒྲགས་གཏམ་ཅིག་ད་སྤེལ་དགོས་རེད་པ། རྣམ་པ་ཚོས་གཙང་དང་དགོས་རེད་དགོས་མ་རེད། གནད་འགག་འདི་འདྲའི་སྐབས་ལ་བོད་མིའི་སྒྲིག་འཛུགས་ཀྱིས་འགན་འཁྱེར་དགོས་རེད་འཁྱེར་དགོས་མ་རེད། རྒྱལ་བ་རིན་པོ་ཆེ་མཚན་ཉིད་སྲུང་སྐྱོབ་ཀྱི་དོན་དག་ལ་ཡ་གཅིག་བྱེད་ཀྱི་ཡིན་གཉིས་བྱེད་ཀྱི་ཡིན་ཟེར་ནས་ཁ་རྒྱག་པ་ག་ཚོད་བཤད་ཡོད། བཤད་དེ་བཤད་བཞིན་པ་ཡིན་པ་ཤེས་ཀྱི་ཡོད་བ། ད་འགན་འཁྱེར་གྱི་འདུག་པས། བསྒྲགས་གཏམ་མང་པོ་ནང་ལ་ཁ་རྒྱག་པ་བཤད་ཚར་ཡིན་པ། བོད་མི་ནང་ཁུལ་ལ་གཅིག་པུ་མགོ་ལ་སྟ་རེ་གཞུ་ཡ་དང་། བོད་མི་ནང་ཁུལ་ལ་ནག་པོ་བཟོ་ཡ་དོན་དག་གཅིག་པོ་ལ་ཡ་དེ་བྱེད་ཡ་རེད་པས། དངོས་གནས་དྲང་གནས་འགན་འཁྱེར་གྱི་མི་འདུག་ད། འཁྱེར་གྱི་འདུག་མི་འདུག་རྒྱལ་སྤྱིའི་མང་ཚོགས་ཀྱི་བསམ་སྟངས་འདི་ད། བོད་མིའི་སྒྲིག་འཛུགས་དེ་སྔོན་ནས་དོན་དགོས་ཀྱི་རེད་དགོས་ཀྱི་མ་རེད། གནད་འགག་འདི་འདྲའི་ཐུག་དུས། ཡང་ན་གསར་འགོད་གསལ་བསྒྲགས་ཡང་ན་བསྒྲགས་གཏམ། བྱེད་དགོས་ཀྱི་རེད་དགོས་ཀྱི་མ་རེད། དེ་འདྲའི་མ་བྱས་པ་ལ་བརྟེན་བྱས་ནས་ང་ཚོ་བོད་མི་ནང་ལོགས་ལ་ཡ་ནམ་རྒྱུན་དྲ་ལམ་འགྲོ་དེ་ཡིན་ཡུ་ཊུབ་པའི་དེ་འདྲ་ཚག་ཚིག་གི་མི་འདྲ་མི་འདྲ་བཤད་སོང་བ། འགྲེལ་བཤད་ལོག་པ་མང་པོ་རྒྱག་སོང་བ། དེ་ཚོ་ངས་སྡུག་ཅག་རེད་ཟེར་ཤེས་ཀྱི་མེད། ད་འགན་འཁུར་ནས་སེམས་ཀྱིས་མ་བཟོད་ནས་བཤད་རེད་བ། ཡིན་ན་ཡང་ཕྱི་ཉིན་གཅིག་དང་གཅིག་དེ་འདྲའི་གཅིག་འགན་འཁུར་ཉིན་གཅིག་གི་དང་པོ་ནས་ཁོ་འགྲེལ་བཤད་ཅིག་རྒྱག་བཞག་པ་ཡིན་ན། ཨ་ནི་ཙག་གི་ཙིག་གི་དེ་ཚོ་དེ་ནང་བཞིན་བྱས་ནས་འགྲེལ་བཤད་རྒྱག་ཆོག་གི་རེད་བ། ཡིབ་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 ད་ལྟ་བར་དུ་ཡོད་ནས་ད་གཞི་ནས་དོན་ཡོང་གི་འདུག་བ། མ་དོན་རང་དོན་ཐུག་རེད་བ། ལྟས་ངན་འདི་ཚོ་ད་ག་འདྲ་རེད། སྡོམ་རྒྱག་ནས་ཞུ་ཡ་གཅིག་ལ་ཡ། སྤེན་ཚེ་བཀའ་ཤག་གིས་དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ནང་སྲིད་བཀའ་བློན་མཆོག་ཁོང་གིས་ད་ལྟ་བར་དུ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཡ། ཕྱག་ལས་གནང་བའི་གི་བརྒྱུད་རིམ་གྱི་ཁྲོད་ནས་བོད་བསྟན་པ་ཆབ་སྲིད་ལ་ག་ཚོད་ཕན་འདུག་འགན་ག་རེ་འཁུར་སོང་། རྒྱལ་བ་དོན་གྱི་བདག་པོ་མཚན་ཉིད་ཐུག་དུས་ལས་ཀ་ག་འདྲ་བྱེད་ཀྱི་འདུག་མཐོང་སོང་ཨ། གཙོ་བོ་ང་དེ་རིང་དེའི་དོན་དག་བཅར་ཡིན་ད། རྒྱལ་བ་རིན་པོ་ཆེ་མཚན་ཉིད་ཐུག་སོང་ན་ད་ཅོ་སྤེན་ཚེ་གིས་གཅིག་བྱེད་ཀྱི་ཡིན་མདོག་མདོག་བཤད་དགོས་པ་རེད། གཅིག་བྱེད་ཀྱི་རེད་བསམ་སོང་། ད་བྱེད་ཀྱི་འདུག་པས། དེ་ངས་འདི་ཚོ་གོ་ཡ་མི་འདུག་བ། རྒྱ་ཆེའི་མང་ཚོགས་ཀྱིས་དེ་ངེས་པར་དུ་ཤེས་དགོས་རེད་ད། མ་འོངས་པ་མུ་མཐུད་ནས་འདི་འདྲའི་འགྲོ་ནས་འགན་འདི་འདྲའི་མ་ཤེས་འཁུར་གྱི་མེད་པ་དེ་དེ་རིང་ཤེས་དགོས་ཀྱི་ཡོད་ད། རྒྱ་ནག་གི་ཆབ་སྲིད་དང་འབྲེལ་བྱས་ནས་མར་དཔེ་མཚོན་དྲངས་ནས་ཅིག་ཞུས་བཞག་པ་ཡིན་ན། རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་གིས་ཁོ་རང་བཟོ་ཡོན་ཕར་སྲུང་བ་རེད། ག་ལ་གང་འཚམ་གྱི་ཁོ་རང་གི་ཤུགས་དང་དེ་ཚོ་ཚང་མ་དབང་དུ་བསྡུས་བྱས་ནས་མི་གཅིག་དབང་འཛིན་གྱི་ལམ་ལུགས་ལ་ཡར་འགྲོ་གི་ཡོད་རེད་བ། ཁོ་རང་སྤེན་ཚེ་གིས་ད་ག་ནང་བཞིན་བྱས་ནས་ཁོ་རང་ཁ་ལ་པགས་པའི་སོ་ནང་བཞིན་བྱས་བྱས་ནས་ཁོ་རང་ཁོ་རང་གི་འཇོན་ཚོད་དཔག་ཚོད་ཀྱིས་མི་གཅིག་དབང་འཛིན་བྱེད་ཀྱི་འདུག་བ། བཀའ་བློན་ག་ཚད་ཀྱི་འགན་འཁུར་མིང་འཁུར་གི་འདུག་ལས་ཀ་ད་ཁྱེད་བྱེད་ཐུབ་ཀྱི་ཡོད་མ་རེད་ད། དེ་ག་རེ་བསྟན་དགོས་རེད། རྒྱ་ནག་དམར་ཤོག་ཚོགས་པའི་འགོ་གཙོ་ཞི་ཅིན་ཕིང་གིས་བྱས་རྗེས་བྱས་ནས་སོ་སོའི་གི་ད་ག་ནང་བཞིན་ཁོ་འཛིན་སྐྱོང་བྱེད་ས་ཅིག་ཡོད་མ་རེད། བྱེད་ཐུབ་ཡ་ཅིག་ཡོད་མ་རེད། ད་ཁོ་རང་ཁ་ལ་པགས་པའི་སོ་གང་ཐུབ་ཅི་ཐུབ་དབང་ཆ་རྒྱུན་འཛིན་བྱེད་ཀྱི་འདུག་བ། དེ་རྒྱལ་སྤྱིའི་མང་ཚོགས་མཁྱེན་དགོས་རེད་ད། ལོ་ལྔ་རྗེས་ལ་མུ་མཐུད་དུ་འདི་འདྲ་འགྲོ་ཡ་ཡིན་པས། ད་ལྟ་ནས་རྒྱལ་སྤྱིའི་མང་ཚོགས་ཀྱིས་བསམ་བློ་གཏོང་དགོས་རེད་ད། ད་ལྟ་ནས་གྲ་སྒྲིག་བྱེད་དགོས་རེད་ད། ངས་རྣམ་པ་ཚོས་དེ་རིང་ང་བཅར་ཡ་དོན་དག་གཙོ་བོ་དེ་དྲན་གསོ་བྱེད་དུ་བཅར་ཡིན་ད། དངོས་གནས་དྲང་ནས་མ་འོངས་པར་ང་ཚོ་མུ་མཐུད་དུ་འདི་འདྲ་འགྲོ་ན་ད་འགན་འཁུར་གི་འདུག་པས། བོད་རྒྱ་འབྲེལ་མོལ་གྱི་ཐོག་ལ་འགན་འཁུར་ཐུབ་ཀྱི་འདུག་པས། ད་ལྟ་བར་དུ་ལོ་ངོ་གཉིས་དང་ཕྱེད་ཀ་ནང་ལ་འཁུར་འདུག་པས། ད་རྒྱལ་བ་རིན་པོ་ཆེའི་དོན་དག་ལ་ཞུ་བ་བྱེད་ཀྱི་ཡོད། ད་བྱེད་ཀྱི་འདུག་པས། ངས་དེ་རིང་གོ་སྐབས་འདི་ཟིན་བྱས་ནས་ད་ང་ཚོ་མི་མང་མཐོང་སོང་བ། འགན་འཁུར་གྱི་འདུག་འཁུར་གྱི་མི་འདུག་མཚན་ཉིད་སྲུང་སྐྱོབ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་བོད་མི་ནང་ཁུལ་ལ་མགོ་ལྕག་གཞུ་ཡ་དེ་མ་ཤེས་བྱེད་ཀྱི་ཐུབ་ཀྱི་འདུག་མི་འདུག་དེ་རིང་མཐོང་སོང་བ་ཟེར་ནས་དོན་དག་དེའི་ཆེད་དུ་བཅར་ཡིན། ད་དེ་རིང་གནད་འགག་གཙོ་བོ་དེ། དེ་རྒྱལ་སྤྱིའི་མང་ཚོགས་ཀྱིས་ཤེས་དགོས་ཡོད་ད། མ་འོངས་པ་ལོ་ལྔ་རྗེས་ལ་ངེས་པར་དུ་ཤེས་དགོས་ཡོད་ད། དེ་སྐད་ཆ་དེ་ད་ལྟ་ནས་བང་སྒྲིག་དགོས་ཡོད་ད། བསམ་བློའི་ནང་ཉར་དགོས་ཡོད་ད། མ་འོངས་པའི་བཙན་བྱོལ་སྤྱི་ཚོགས་ཀྱི་ཆབ་སྲིད་འདི་མུ་མཐུད་ནས་འདི་འདྲ་ཞིག་འགྲོ་ཡ་ཡིན་པས། མུ་མཐུད་ནས་མི་འདི་འདྲ་ཅིག་གི་ལག་ལ་སྤྲད་ཡ་ཡིན་པས། དེ་ད་ལྟ་བོད་མི་ཡོངས་རྫོགས་ཀྱི་བསམ་བློའི་ནང་ལ་བང་བསྒྲིགས་ནས། སྤྲད་ཀྱི་ཡིན་ན་ད་ག་རེད། ད་ལྟ་ནས་ད་གར་བྱུང་ན་བཞག་རྒྱུ་རེད། སྤྲད་ཀྱི་མིན་ན་ད་ལྟ་ནས་སྔོན་འགྲོ་གི་ལས་ཆ་རྐྱེན་ག་རེ་ག་རེ་བྱེད་ཡ་འདུག་ལས་གཞི་ག་རེ་ག་རེ་སྤར་དགོས་འདུག་སོ་སོའི་ངོས་ནས་གྲ་སྒྲིག་ག་རེ་ག་རེ་བྱེད་དགོས་འདུག་ད་ལྟ་ནས་བྱེད་དགོས་རེད་ད། མ་འོངས་པ་ལམ་ཁ་དེ་ནང་ཕེབས་མཁན་ཡིན་ཟེར་མཁན་དེ་ཚོས་ད་ལྟ་ནས་བང་སྒྲིག་དགོས་རེད་ད། མ་འོངས་པ་ལ་མི་འདི་ལ་ཡ་རྒྱབ་ཅིག་ལམ་ཁ་ལ་ཡ་གཏོང་གི་ཡིན་བསམ་མཁན་དེ་གི་དེ་གི་རྒྱབ་སྐྱོར་བྱེད་མཁན་དེ་གི་དེ་གི་ད་ལྟ་ནས་བསམ་བློ་གཏོང་དགོས་རེད་ད། ཡང་ན་འདི་ནང་བཞིན་གྱི་འགྲོ་ཡ་ཡིན་པས། ང་ཚོ་མུ་མཐུད་ནས་འགྲོ་ན་འགྲིག་ཡོང་ས་རེད་པས། འགྲིག་ས་རེད་པས། ད་དེ་རིང་ཞུ་བའི་ཞོར་ལ་ཡ། སྤེན་ཚེ་གིས་ཆབ་སྲིད་ནག་པོ་ཅིག་འཁྲབ་བྱས་ནས་རྒྱལ་བ་རིན་པོ་ཆེ་ལ་ཡེ་ཤེས་གཉིས་ཀྱི་མིང་ཁུར་ནས་བསྟན་བཤིག་བཀྱགས་སོང་བ། ངས་དེ་རིང་གསལ་བོ་བྱས་ནས་ཞུས་བཞག་ཡིན་ད། ལོ་རྒྱུས་ཀྱི་ནང་ལ་ཡེ་ཤེས་གཉིས་ཀྱི་མཚན་ཉིད་ཀྱི་ཐོག་ནས་རྒྱལ་བ་རིན་པོ་ཆེ་བསྟན་བཤིག་བཀྱགས་པའི་སྐབས་ལ་ཡ། རྒྱལ་བ་རིན་པོ་ཆེའི་བཀའ་སློབ་ཀྱི་ནང་ལ་ཡེ་ཤེས་གཉིས་ཀྱི་མཚན་བོད་མིའི་སྒྲིག་འཛུགས་བཀའ་ཤག་གི་མཚན་མ་སྨོས་པ་ཁྱོད་སྤེན་ཚེ་མ་ཞིག་བྱུང་ཡོད་མ་རེད་ད། སྐུ་སྲུང་དང་གཡོ་སྒྱུ་དང་དེ་འདྲའི་ཆབ་སྲིད་ནག་པོ་འཁྲབ་བྱས་ནས་ཨ་ནི་བསྟན་བཤིག་བཀྱག་ཡོང་དུས་རྒྱལ་བ་རིན་པོ་ཆེ་དགོངས་ཀྱི་འདུག་བ། དེ་ཐོག་ལ་བཀའ་སློབ་གནང་སོང་བས། གནང་མ་སོང་བ་དྲང་པོ་ཤོད་ད། ང་ཚོ་ཚང་མས་མཐོང་བ་རེད་བ། ཁྱོད་སྤེན་ཚེ། ཕྱི་རྒྱལ་ལ་འགྲོ་བ་ཡིན་ན་རེད། ད་ཧ་ལམ་མ་སོང་ན་སྦེལ་ཀོབ་པའི་ཁོ་རང་ནང་ཡོད་ས་དེ་བི་ཌིང་གསར་པ་རྒྱག་བཞག་ས་དེ་ལ་ཁོ་རང་ནང་ཡོད་ས་དེ་དེ་ལ་གཅིག་འགྲོ་བྱས་ནས་རྡ་རམ་ས་ནས་དེ་ལ་གཅིག་འགྲོ་བྱས་ཕར་འགྲོ་ན་རྒྱལ་བ་རིན་པོ་ཆེ་ལ་མཇལ་ཁ་བཅར་གི་འདུག་བ། ཅིག་ཞུ་རྒྱུ་ཡོད་མདོག་མདོག་བྱས་ནས། རྒྱལ་བ་རིན་པོ་ཆེ་ཐུགས་སུན་པོ་བཟོ་ག་བཅར་གི་འདུག་བ། དེ་རྣམ་པ་ཚོས་ག་རེ་རེད་བསམ་གི་འདུག་ཧོ་ཧོ། དཔེ་དེ་དངོས་གནས་དྲང་ནས་ཞེ་པོ་གཙོ་བོ་གནང་གི་འདུག་ག་རེ་མོ་སྦེལ་ཀོབ་པའི་ཅིག་བཅར་ན་རྒྱལ་བ་རིན་པོ་ཆེ་ལ་ཞུ་གི་འདུག་བསམ་གི་འདུག་ཁྱོད་ཚོ་ཡག་པོ་ཞེ་པོ་རེད་བསམ་གི་འདུག་མ་རེད་ད། ཤེས་དགོས་རེད་ད་རྒྱལ་སྤྱིའི་མང་ཚོགས། མ་འོངས་པ་ལ་ཡ་ཁོ་ལམ་ཁ་ཅིག་བཟོ་དགོས་རེད་ད་ཁོས། ཆབ་སྲིད་ནག་པོ་འཁྲབ་བྱས་ནས་ཧ་ལམ་མ་སོང་ན་རྒྱལ་བ་རིན་པོ་ཆེ་དཔེ་དེ་ཞེ་པོ་ཅིག་བསྟན་གྱི་ཡོད་མདོག་མདོག་བྱས་ནས་སྤོ་མོ་མགོ་སྐོར་གཏོང་གི་ཡོད་རེད་བ། ད་ཐུག་ས་ཐུག་དུས་ག་འདྲ་འདུག་མཐོང་སོང་བ། དད་པ་དམ་ཚིག་འདུག་བས། ལབ་གི་འདུག་བ་དེ་རེད། ཁྱོད་ཚོ་དེ་འདྲ་ལབ་ན་we are hurt ལབ་གི་འདུག Yeah, we are hurt, but སྤེན་པ་ཚེ་རིང་not hurt. སྤེན་པ་ཚེ་རིང་ཧོར་དེ་ཡིན་ན་དེ་སྔོན་ནས་དོན་དགོས་རེད་བ། ད་ལྟ་བར་དུ་ཧོར་གྱིས་བསྡད་དེ་རེད་བས། གཞོན་སྐྱེས་ག་ཚོད་མང་པོ་དོན་ལས་ཧོར་གྱིས་ནི། བི་ཌིའོ་དེ་ཁྱབ་ཀྱིས་ནི་ད་བདུན་ཕྲག་གཉིས་སུ་འགྲོ་སོང་བ། ད་ལྟ་བར་དུ་བི་ཡ་ཧོར་གྱིས་བསྡད་དེ་རེད་བས་སྤེན་པ་ཚེ་རིང་། མ་རེད་བ། བི་ཡ་ཧོར་དེ་ནི་ད་དེ་སྔོན་ནས་འགན་འཁུར་དགོས་རེད་བ། གསལ་བཤད་བྱེད་དགོས་རེད་བ། གསར་འགོད་གསལ་བསྒྲགས་བྱེད་དགོས་རེད་བ། བསྒྲགས་གཏམ་སྤེལ་དགོས་རེད་བ། དེ་རིང་བར་དུ་ག་བ་འཛུལ་སོང་རེད། དེ་རིང་བར་དུ་གོ་ཡ་མི་འདུག་བ། Therefore སྤེན་པ་ཚེ་རིང་ལ་ཧོར་གྱི་དགོས་མ་རེད། འགན་འཁུར་དགོས་མ་རེད། ནམ་རྒྱུན་ག་ཚོད་ཁ་རྒྱག་པ་ཞིག་ཡོད། དངོས་ཡོད་གནས་ཚུལ་ཐུག་དུས་ག་འདྲས་འདུག་མཐོང་སོང་བ། ཉི་མ་དེ་སྤོ་དེ་གི་ལབ་པ་ནང་བཞིན་བྱས་ནས་སོ་སོ་དོན་གཅོད་དེ་ལྷ་ཤི་བའི་རོ་མཐོང་ལབ་ཀྱི་འདུག་བ། འོ་འདི་འདྲའི་འདྲ་བོ་ལ་ལྷ་ཤི་བའི་རོ་མཐོང་བ་ད། མཐོང་སོང་བ། ནམ་རྒྱུན་ཁ་རྒྱག་པ་བཤད་ཀྱི་ཡོད་བ། ཁྱོད་ཚོ་ཡིན་ཤག་ཤག་བྱེད་ཀྱི་ཡོད་བ། ཡིན་ནང་ཤར་གྱི་ཡོད་བ། ད་དེ་རིང་མཐོང་སོང་བ། ག་འདྲས་འདུག་འགན་འཁུར་གྱི་འདུག་བས། ག་བ་ཐུག་ན་ཐུག་གི་འདུག་བས། That's the reason རེད་ད་དངོས་གནས། ད་ངེས་པར་དུ་བསམ་བློ་གཏོང་དགོས་རེད་ད། དེ་རིང་ངས་དྲན་སྐུལ་བྱས་གསལ་བཤད་བྱས་རྒྱུ་མཚན་གཙོ་བོ་དེ་མ་འོངས་པ་མུ་མཐུད་དུ་ང་ཚོ་འདི་རིགས་ཤིག་འགྲོ་ཡ་ཡིན་པས། མུ་མཐུད་དུ་འདི་ལག་ལ་སྐྱེལ་ཡ་ཡིན་པས། བཙན་བྱོལ་སྤྱི་ཚོགས་ཀྱི་སྒྲིག་འཛུགས། བཙན་བྱོལ་སྒྲིག་འཛུགས་དེ་ཤི་གསོན་གཉིས་ཀྱི་དཀའ་ལས་རྒྱག་བཞག་རྒྱུ་དེ་མི་འདི་འདྲའི་འདྲ་བོ་གཅིག་གི་ལག་ལ་བཞག་ནས་མུ་མཐུད་ནས་ཨ་ནི་མེད་པ་བཟོ་གི་ཡིན་པས། ཕྱིར་མི་གཏོང་གི་ཡིན་པས། That is the question. That's all. Thank you.